བག་གྲོ་ཡག་པོ་འདུག་ཨ་ལ། སྙིང་རྗེ་ལོས། དེ་འདྲ་ཞིག་མ། ཨོ། ཡ་བའི་ཚེ་རིང་། ཅི་དེ་ལས་ད་དེ་རིང་། ཁ་ལོག་རེད། ང་ཚོ་དགའ་ལྡན་ཞིབ་འཇུག་ཆགས་བསྡད་པ་རེད་རོ། ཨ་ནི་འདུག་སེ་ང་ཚོ་ད་དེ་རེད་དེ་ལས་ཅི་ཟེར་ན། ད་ཡང་འདུག་ཅིག་སྐོར་ཚར་ནས་ང་ཚོ་དེ་དགའ་ལྡན་ཞིབ་འཇུག་དེ་འདུག་ཅིག་ང་ཚོ་ད་ད་ཐེངས་ག་ལེགས་རེད། སེ་ལི་བྷི་རེཊ་བྱས་པ་རེད། ཨ་ནི་ཁོ་ར་ད་ལྟ་བག་གྲོ་རེད། བག་གྲོ་བསྟན་པ་དར་རྒྱས། བག་གྲོ་བསྟན་པ་དར་རྒྱས། ཞེས། ཨ་ནི། ཁྱི་ལུས་ན་ཡ། बवाल मचा लेगा यार, बवाल। बवाल मचा लेगा। ཅི་མོ་ཏང་ཏང་། ཅི་མོ་ཏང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 ་། ཅི་མོ་ཏང་། འདི་གོ་རེད་ར། ཨ་ནི་གི་སི་གི་གི་ར། ད་དེ། འདི་འདྲ་རེད་ད། ཨ་ནི། མིག་སྨན་ཆེན། གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དབང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མགོན་པོ་ཆོས་ཀུན་ཚང་བ་ལ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། མིག་སྨན་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དབང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མགོན་པོ་ཆོས་ཀུན་ཚང་བ་ལ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། མིག་སྨན་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་བག་གྲོ་ཁ་ཚོམ་རྒྱག་ཁ་ཚོམ། གློད་དང་ད། གློད་གློད་མི་ཏི་སེ་གང་ཚོ་ཁ་ལ་སོང་རེད། ལུས་རོ་ཁོ་ཡང་དཔེ་བདེ་རེད། དཔེ་ཚུགས་པོ། ནང་ལས་ཨ་ནི་སོ་རྒྱབ་འདྲ་མ་འདྲ་ཞིག་ད་བག་གྲོ་ཁ་རུག་བསྡད། མིག་སྨན་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དབང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མགོན་པོ་ཆོས་ཀུན་ཚང་བ་ལ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ཨ་ནི་འདི་འདྲ་རེད། ཨ་ནི་ང་རང་འདུག་ཅི་ད་ང་ལ་ད་གོ་རྒྱུ་རུ་ཡོད་ར་ཚང་མ་རག་གི་འདུག་ཡ། ག་དུས་ནས་ཚོང་རྒྱག་ལས་ར་ང་ལ་གོ་རྒྱུ་ཡོད་ར་ཚང་མ་རག་གི་འདུག་ཨ་ནི་ཚོང་འདི་དཔེ་བཀའ་དྲིན་ཆེན་པོ་ཡིན་ད། དཀོན་མཆོག་གསུམ་དཔེ་བཀའ་དྲིན་ཆེན་པོ་ཡིན་ར། ད་ང་ནང་ཁུལ་ཉི་མ་ལ་ཨེ་འདྲ་སླེབས་འདུག་ར་ཡ། ཁྱེད་ཚོ་མཐོང་གི་ཡོད་ཀྱི་རེད་ཡ། ད་སྲིད་ད་ར། ང་ཚོ་བསྡད་ས་འདི་དཔེ་བདེ་རེད་ད། ནང་འདི་འདྲའི་འགྲོ་ཅིག་ལ་བསྡད་ཡོད་རེད་ར། ཚོང་རྒྱག་འགྲོ་དུས་ཡ། ཚོང་རྒྱག་སླེབས་དུས་ཡང་ཚང་མ་ཨེ་ཇསི་བྱེད་དགོས་ད། ཨ་ནི་སྲིད་ད་ལང་ཀ་འདི་དེ་འདྲ་ཡོད་ད། ནག་ཁུང་གི་བིའུ་འདི་སྲིད་ད་ར། ང་འདི་ནི་ཨོ་ཧོ་ཤོ་འདི་ཁྱི་ཞིག་ད། ཨ་ནི་འདྲ་འགྲོ་རེད། ཨ་ནི་ད་དེ་ད་རེས་ནག་ཁུང་ལ་ང་ཐེངས་མ་དང་པོ་བེད་སྤྱོད་བྱེད་ཀྱི་ཡོད། གློག་ཅིག་ཉོས་ཡོད་ར། ཨ་ནི་ཡ་ཁྱེད་ཚོ་ལ་ཡང་སྟོན་མེད་ཡ། སྟོན་པ་བྱས་ན་ཡང་མི་འདུག་འདྲ་མི་འདྲ། ཨ་ནི་ད་Merry Christmas སླེབས་རེད་ད། Merry Christmas ཁྱེད་ཚོ་སྲིད་དུ་ར། འདི་སྲིད་དུ། ག་འདྲ་ཞིག་འདུག་འདུག་ར། ང་ཚོ་ཅན་དྲ་པུར་གྱི་ད་འདི་ང་ཚོ་ནང་ལོགས་རེད་ར། ནས་ཅན་དྲ་པུར་གྱི་ད་ཕྱི་ལོགས་ལ་ཁྱེད་རང་ཚོ་ཏིས་ཅིག་སྟོན་ན་དྲན་སོང་། རེད་རེད་རེད། ད་ང་ཚོ་བསྡད་ས་གཡས་གཡོན་ཆ་ཚང་འགྲོ་ད་འདི་རུ་ཆ་དེར་ད་གར་ས། ཡེ་ཤུ་ཆོས་ཀྱི་ཁྲི་སི་ཊན། ཁྲི་སི་ཊན་ཆགས་བསྡད་ཡོད་དུས་ཨ་ནི། ཡེས། ཨ་ནི་ད་རིང་ང་ཚོ་ཁ་ལོར་ད། ཨོ་ཧོ། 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 ཨ་ནི་ཕེ་སི་ཊིབ་པི་རི་ཡོཌ་ཆགས་བསྡད་ཡོད་དུས་ཡ། ཨ་ནི་ཚང་མ་སྐྱིད་པོ་བྱས་བསྡད་གལ་ཆེན་པོ་རེད་བ། ཨ་ནི་ད་ང་ཚོ་སི་ཊི་རི་ཊི་ལའིཊ་དང་ཆ་ཚང་སྲིད་དུ་ཁྱེད་ཚོ་དཔེ་སྐྱིད་མདོག་བསྡད་ཡོད་རེད་ད། ཨ་ནི་གཙོ་བོ་ད་འདི་ནི་མ་ཚང་མ་འདི་རེད་ད། ཡེ་ཤུ་ཆོས་ཀྱི་རྐྱང་རྐྱང་རོ། ཨ་ནི་ཁོ་རང་ང་ཚོ་གི་འདི་རེད། मिला रहे। संदीप। और संदीप, मिला क्या जूस? हाँ, मिल गया। आज पिएंगे ना? हाँ। टमाटम। हाँ। टमाटम। क्रिसमस, क्रिसमस है। आज क्रिसमस है। क्रिसमस ईव རེད་ད་ད་རེས་ཡ། ཁྲི་སི་མ་སི་ཨིབ་ཡིན་དུས་ཡ། ཨ་ནི། ཡ། མཉམ་དུ་ལ་ད་ང་ཚོ་བོད་པ་གི་དུས་ཆེན་ལ་ཆགས་བསྡད་དོ། དེ་མཉམ་དུ་ཆགས་ཡོད་དུས་ཡ་སྐྱིད་པོ་བཏང་ཡ་དེ་རོ། རེད་ད། ཁོ་རང་ཇུས་ཉོ་བ་བཏང་ཡིན་པ། ཨ་ནི་ཇུས་ཉོ་རྗེས་ཁོ་ཚུར་སླེབས་རེད། ཨ་ནི་ཡ་ཇུས་ད་མ་དམ་བཏུང་མ་རེད། ཨ་ནི་Merry Christmas ཚང་མ་ལ་ཡ། ཨ་ནི་གཙོ་བོ་འདི་ད་འདི་ལ་ཡིན་ད། ངས་དགོང་དག་ད་ཁྱོད་ཚོ་ཏིས་སྟོན་འོ་དེ་སོ་ནའིཊ་ལའིཕ་ཟེར་རོ། དེ་སི་ད། འདྲེ་རུ་ཆི། འདྲེ་རུ་ཆི་རོ། ནི། ཨ་རེ་གོ་ལ་ཡང་ལ། ཀོན་ཇི། ཇུས་ཇུས། མ་ག་ལི་དེ་ག་ལི། ཡ་ནི་ད་ཏིང་ཏིང་ཞིག་རོ། ཨ་ནི། ཨ་མ་བུ་ལ་ད་ཚོང་ཡིན་ཤན་འགྲོ་དགོས་རེད། ནི། ག་འདྲ་འདུག་ཨ་མ། སེམས་པ་དགའ་ཡི་འདུག་ག་རེ་འདུག་ད། ད་སེམས་པ་ལོག་པ་ད་གནས་མཇལ་འགྲོ་ཡ་ད་ཡང་། དོ་ཞིག་ཅི་ན་ཡང་གནས་མཇལ་བྱས་ཡང་ང་ཚོ་ཆོས་གྲོགས་ཚང་མ་ཐུག་ཉི་མ་གསུམ་རིང་ང་ཚོ་དགའ་རབ་རིན་པོ་ཆེ་ཕེབས་ཀྱི་རེད། ང་ཚོ་ཁྲོ་མ་འབུམ་ཚོགས་བཏང་ཡ་རོ། དེ་འདྲ་མ་རོ་ཡ། དེ་འདྲ་གཞིས་ཆགས་འགྲོ་གི་རོ་ཡ། དང་པོ་གཞིས་ཆགས་འགྲོ་གི་ར། ད་ལྟ་འགྲོ་ཡ་མ་ར་སྤྱི་བཏང་ནས་ནས། དང་པོ་གཞིས་ཆགས་འགྲོ་ང་། ཡང་ཕ་ག་ལ་གནམ་གཤིས་གྲང་མོ་ཡོད་ར། འོ་འདི་ཡང་དུག་ལོག་འདི་ཚོ་ལས་ཀ་འགྲོ། ཡང་རྙིང་མའི་སྨོན་ལམ་ཁ་ཅིག་དཔེ་ཆ་དེ་ནང་ལ་ཡོད། གཞན་པ་ཁྲོ་མ་དང་འདི་ཚོ་ད་སྔོན་འགྲོ་དཔེ་ཆ་འདི་ཚོ་དེ་ཁྱེར་ཡོད། རྙིང་སྨོན་ལམ་གྱི་དཔེ་ཆ་དེ་ཡོད་འདི་ལེན། ཅིག་འདྲ་ལེན་ལེན་ང་ཨ་མ་ཐུག་བྱས། ཉི་མ་གཉིས་སྡོད་དགོས་བསམ་ས་ཨ་མ་མཉམ་དུ་ཧ་ནི། འདི་ནི་ཚུར་ཡོང་འདི་ནི་འགྲོ་ཡ་རེད། ཨ་ལག་ཤ་ནི། རེད་ད། ཨ་མ་ང་ཚོ་ད་ད་ད་སྔ་བོར་ད་ཆུ་ཚོད་5་དང་ཕྱེད་ཀ་སྤྲོད་རེད་ཤག་ལྔ་དང་ཐེངས་དང་པོ་སྔ་བོར་ལ་ཡིན། ཧོན་ལི་དེ་ད། ཅ་ལག་ཆ་ཚང་བླུགས་ཚར་ར། ཕོ་ཊོ་བསྟན་པ་དར་རྒྱས་ཁྱོད་འགྲོ་རེད། ཕོ་ཊོ་འདི་ཡིན་ས་སྙིང་རྗེ། གཅིན་པ་བཏང་ཡ་འདི་ཡིན་ལ་ས་གཅིན་པ་བཏང་ཡ་མོ་ཨེ་འདི་བྱས་ཁོ་ལ་ཡ། ཆེན་པོ་ཅིག་ཅིག་ངས་འབྱོར་མེད་འགྲོ་བྱས་བྱས་རེད་ཡ། བཀྲུས་ཡིན་པས། ཤམ་བུ་ཁོ་ར་རྒྱན་བཀྲུས། ཤམ་བུ་བཀྲུས་བ། ཤམ་བུ་བཀྲུས་ཡིན་པས་ཤམ་བུ་བཀྲུས་ཡིན་པས། अरे इसका एक कुंडी है ना, इधर है क्या? འདུག་ཡིན་པས། ཁ་རུ་དེ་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 ཅི་ཡ། नहीं नहीं हो गया। ཨ་ནི། འདིར་ཏུ་ཏུ་ཏུ། Oh my God. शाम को जाते समय ये झिल्ली ले जाओ, हाँ। लो, छोटा मोटा ले सकते, लेके जाओ। Yes. थोड़ा खाली हो जाएगा बाद में, हाँ। मैं क्या? कैसे? ཨ་རེ་ཏེ། ཨ་རེ་གཞིས་ཆགས་ལ་ཡག་པོ་བསྡད་ཨ་ལོ། ནང་སུ་བསྡད་ཨ་ལོ། ཡུལ་ཆེན་པོ་ཆེ། ཉི་མ་ང་དང་པོ་སླེབས་དུས་ཧོན་འདྲེ་དུ་ཕྱིན་ཅི་ཞིག་ཏོ། ཏོ་ཏོ་ཏོ། ཧ་ལམ་འདི་སྙོམས་པོ་འགྲོ་ས་ཡོད་ད། ཕ་ར། ནང་ཡག་པོ་ལྟ་བར་དོ་ཟེར། अरे तुम दोनों खाना बनाओ, मत बनाओ, मर्जी करो, हाँ? ठीक है? उपास रहो, सो, हाँ? तुम्हारी मर्जी है। དེ་རིང་གཟའ་ག་རེ། ཡ་ཕུར་བུ། གཟའ་ཕུར་བུ། དགོང་དག་ཇ་ཞིག་ཉོས་རྒྱུ་ལོ། ཡ། लो, इधर जाने दो हो गया तो। लो, तुम दोनों पकाओ, खाओ। ཅི་མི་རྒྱ་ལ་ཉན་ཁྱི་ཞིག་ལ། ཁོ་ཆ་སེ་འགྲོ་ཡ་ཡིན་རེད། ཡ་ཡ། ཧ་གོ་སེ། ड्यूटी है क्या? कौन? ड्यूटी। ड्यूटी है, वो ཅི་མི་རྒྱ जाएगा। बताना। अच्छा, याद करना। क्यों? आज हमारे तो ཡག་པོ་བསྡད་ཨ་ཝེ་མོ་ཊ་ནང་། ཨ་མ་ཚང་མ་ཟེར། མོ་ཊ་ནང་ཅ་ལག་བླུགས་ཚར་ར། ད་ངས་ཁྱོད་ཚོ་འདི་སྟོན། ང་ཚོ་ནང་མོ་ཊ་ཡང་མོ་ཊ་ད་ལྟ་བར་དུ་ངས་ཁྱོད་ཚོ་སྟོན་མ་སོང་ཨ། ད་ལྟ་སྟོན་ན་འགྲིག་ཡོད་ཀྱི་རེད་ཡ། མོ་ཊ་འདི་ནང་གི་མོ་ཊ་འདི་རེད་ད། དེ་སི་ད་མོ་ཊ། པཱ་ལགས་མོ་ཊ་ལ་དཔེ་དབྱིངས་ཡོད་རེད་ཡ། སྔོན་མ་ནས་ཡ། སྔོན་མ་ཆུ་ཚོད་1་ལ་ག་རེ་ཡོད་ལབ་ན་པཱ་ལགས་སྙིང་རྗེ་མོ་ཊ་ཉོ་ཡས་ཀྱི་འདིར་ད་ཌྲིམ་འགྲོ་ཡོད། ཨ་འདིར་ད། ད་ཉོ་ཐུབ་རེད་ད། འོང་དེ་ལས་ཤག་འོང་དེ་གི་གཙོ་བོ་དེ་ཁྱེད་རང་ཚོ། རྨི་ལམ་བཏང་ན་མི་འདོད་ལས་དཀའ་ལས་རྒྱབ་བྱས་ན་ཡང་ད་ཚོང་རྒྱབ་རྒྱབ་རྒྱབ་ནས་ད་ཉོ་ཐུབ་རེད་དེ་ཕའི་ནལ་ལི་ཡ། ཨ་ནི་ད་ག་ནང་བཞིན་ད་ངེད་ཀྱི་བྷའི་ཡོད་ར། བྷའི་གིས་སྙིང་རྗེ་རོགས་པ་བྱེད་དགོས་རེད་ཡ། རོགས་པ་བྱེད་དགོས་རེད་ལ་དེ་རོགས་པ་བྱེད་ཡོད་རེད་ར། ཨ་ནི་ཁོ་ར་དེ་ཧྥ་རན་སི་སླེབས་བྱས་ར། ཁོ་རང་གི་པཱ་ལགས་ལ་མོ་ཊ་ཉོ་གི་ཡིན་ལབ་ནི་མོ་ཊ་ཉོས་རེད་ངའི་བྷའི་གིས་ར། ཨ་ནི་རེད་ད། You can see the དྲན་བརླག་གི་མ་ལས་པཱ་ལགས་དེ་ཨེག་སའི་མེན་ཊི་དེ་འོང་ད། མོ་ཊ་མེན་ཊེ་ནེན་སི་ཡག་པོ་སྤེལ། ད་ཉོས་ནས་ཨོ་སི་འགྲོ་གི་རེད། དགའ་རོགས་འགྲོ་གི་རེད། ཅ་ལག་དེ་ནང་ང་ཅི་ཁུར་དང་ཆ་ཚང་ཁྱེར་དང་འདི་ནང་ལ་ཡོད། ཨ་ནི་སི་དེ་རོ། འདི་ད་ཨེག་སའི་མེན་ཊི་བརླག་ཁྱེར་ཡོད་མ་རེད་ལ་ཡིན། མོ་ཊ་ཀ་ལར་འདི་ཚོན་མདོག་འདི་ང་སྙིང་རྗེ་མོ་མཐོང་ཟེར་བ་དེ་དཀར་པོ་མ་རེད་ཟེར་བ། ཨ་ནི་དེ་གཅིག་གི་ཧ་ལས་རེད། སིལ་ཝར་ལས་རོ། ཨ་ཀེ། ཨོ་ཀེ་བདེ་བོ་ལུས་ཏུ་ད། ནང་ལོགས་བདེ་བོ་ལུས་ཏུ་ད། སི་ཊི་ཟེར་ཤག་སི་ཚང་མ་ཅ་ལག་རྒྱག་འདུག་ཨ་མ་དེ་དེ་ཟེར་རོ། པཱ་ལགས་མོ་ཊ་བཏང་གི་ད་ད། ནང་ལ་སྤྲད་འགྲོ་ཞིག་ཡེས། ཨ་ཡ། ང་བཅས་ངའི་མོ་ཊ་བཅས་སྟོན་མ་ས་ད་འདྲ་པ་ད། ད་རིང་ཁྱོད་ཚོ་ཏོག་ཙམ་ག་ད་ར། ཁ་ཅིག་ན་ང་འདི་ལ་དབྱིངས་ཞེ་དྲག་མེད་ཡ། ང་ཡང་མོ་ཊ་འདི་འདྲ་དབྱིངས་མེད་ཨ། ཨ་ནི་ཁ་ཤས་ཡང་མོ་ཊ་བཏང་ཡ་དང་འདྲ་ལ། དཔེ་འདི་ཅིག་ད་དབྱིངས་དཔེ་ཆེན་པོ་དང་ང་འདྲ་དབྱིངས་དཔེ་ཤེས་ཚུལ་མེད་འདི་འདྲ་ཡ། ཅ་ལག་ཚང་མ་མཐོང་སོང་། ཝ་ཝ་ཅ་ལག་འདི། ནི་པཱ་ལགས་མོ་ཊ་སུས་ཉོ་རྒྱུ་རེད། མོ་ཊ་སུས་ཉོ་ཡ། ཨ་བོ་བསོད་ནམས་རིན་ཆེན་ཉོ་རྒྱུ་རེད། ཨ་བོ་བསོད་ནམས་རིན་ཆེན་ཉོ་རྒྱུ་རེད། ལེ་ལེ། མོ་ཊ་སྦྱིན་བདག་དང་པར་དུ་པུ་ར་ཡོད་ད་རེད། རེད། གོ་དེ་གོ་ཡོད་དེ་དེ། མོ་ཊ་སྦྱིན་བདག་པར་ཡོད་ལ་སྤ་ལེ་ཡོད། མོ་ཊ་སྦྱིན་བདག་པར་སྤ་ལེ་ཉར་རེད་ད། ཉར་རེད་ལ་དེ། དེ་དེ། Oh my god. མོ་ཊ་སྦྱིན་བདག་པར་ཡོད་དེ་དེ། Oh shit, shit. ཅ་བི་ཙི་ཏིག་འདུག་ཨོ་ཅ་བི་ཙི་ཏིག་ཏིག་ཏིག། དེ་དེ་དེ། འདི་ཁར། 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 པིན་ཅི་ཅིག་ཡིན་གྱི་ད་འདི་ག་རེ་མི་འདུག་ཨོ་ཡིན་ཀེ། ཨ་བོ་ཅི་པར་ཨ་བོ་ཉོ་འགྲོ་ར། འདི་དེ་ཚོ་ད་ང་བསྡད་ཡོང་མ་རོ། ཡ་ཡ་ད་སྡོད་ར། ཨ་མ་ས་ཤི་ད། ང་ཚོ་ནང་འདི་ཚོ་ད་བསྡད། སེམས་པ་སྐྱོ་ད་ཀོ་བེར་བསྡད། འདི་ཆང་ནི་ཟེར་ར། ནི། སེམས་པ། ཕ་གི་ཨ་མ་ཏིས། ཞིང་ལང་ན་འདྲ་མི་འདུག་ར། ཐེངས་མ་དང་པོ་ལ་ཡིན་འདི་འདྲ་ང་བོ་ཡ། ཡ་ནི། ཤ་ཕ་འདྲ། འདི་ས་ཡག་པོ་འདུག་སི་པེ་སི། ཨ་ནི་ད་ཨ་མ་ཚོ་འགྲོ་ར་ད་ང་རང་གཉིས་རེད་སན་དིབ། ཨ་མ་ད་གཟུགས་པོ་བྱེད་མི་འདུག་ये नहीं जाएगा बोलते हैं। ཡ། ཡ། ཨ་ནི་ནང་ཡག་པོ་སྲུང་ལ་ཏིས་ཏེ་ཡ། ལྕགས་པོ་བྱས་ནི་ལོ། ལྕགས་པོ་བྱས་ནི། ཚུར་ལེན་ར། ཚུར་ལེན་ར་ན་ཉི་མ་གཉིས་གསུམ་ལོ། ཡ་ཡ། ཡ་ཡ། ཡ་ལྕགས་པོ་བྱས་པ་ལ། ཡ་ཡ། ཡ་ནི་མོ་ཊ་ཡག་པོ་བཏང་། ག་ལེ་བཏང་། ར་ཤི་མ་བྱ། ཧོ། བཏང་ང་ཏི་ཉན་མི། ཧོ་ཧོ། ཡ་ཡ། ཡ་བའི། ད་རུང་ཡག་པོ་འདུག་ཨ་ལ། སྙིང་རྗེ་ལེ། དེ་འདྲ་ཞིག་ཨོ། ཡ་བའི་ཚེ་རིང་། ད་ང་བར་ཆད་མང་ང་སོང་ཡིན། སོ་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 སོ། ཨ་འགྲོ་ཟ་མོ་ཟེར་ཡ་ད་ང་རང་གཉིས་གཅིག་པོ་རེད་ནང་ལ་རོ། གནམ་གཤིས་སྐད་གྲང་མོ་འགྲོ་སི་འདུག་ད་ད་རེས་ཞོགས་པ་རོ། ཞོགས་པ་སྔ་པོ་ལངས་རོ། ཡང་གནམ་གཤིས་གྲང་མོ་འགྲོ། སྐྱིད་ལེའོ་རོ་འདྲ་ཡ་མི་འདུག་ཡ། ཨ་རུམ་འདི་ད། ཨེ་འགྲོ་རེད་ད། ཨ་མ་པ་ལ་འགྲོ་སོང་ར། ད་རེས་ད་ང་རང་གཉིས་ད། Life without ཨ་མ་པ་ལ་ཡ། ཨ་ནི་ཁྲོམ་ས་ལ་ད། དེ་རེད་ར། ཨ་ནི་ཁྱེད་ཚོ་ལ་རྗེས་ལ་སྟོན་གི་འདུག་གི་ཆུ་ར། ཨ་ནི་བརྙན་ཐུང་ད་ག་ཚོད་མི་ཚང་མ་ལ་དགའ་བ་དེ་ནི་སེམས་པ་བཟང་པོ་བྱེད། ཨ་ནི་ཨ་མ་པ་ལ་ལམ་ལ་བར་ཆད་མ་ཡོང་ཤོག་ཕུལ་བྱ་ལ།